ཚང་མ་ལོ། Welcome back to my YouTube channel. ཨ་ནི་ངའི་བརྙན་ཐུང་བསྐྱར་གཟིགས་གནང་བ་ལ་སྙིང་ཐག་པ་ནས་ཐུགས་རྗེ་གནང་། ད་ད་རིང་གི་བརྙན་ཐུང་དེ་ཏོག་ཙམ་ཨ་ནི་གལ་ཆེན་པོ་འདྲ་བོ་ཆགས་བསྡད་ཤག་ཨ་ནི་ད་རིང་གི་བརྙན་ཐུང་དེ་ག་རེའི་སྐོར་ལ་ཡིན་ལབ་པ་ཡིན་ན། ཨ་ནི་ད་ང་ཇ་པན་ལ་ག་འདྲ་སླེབས་ཡིན་མེད་དང་། ཨ་ནི་ང་ད་ད་ལྟ་ཇ་པན་ལ་སློབ་སྦྱོང་བྱེད་བསྡད་ཡོད་ར། ཨ་ནི་འོ་དེ་སློབ་ཡོན་དེ་ག་འདྲ་ཐོབ་ཡིན་མེད་འོ་དེ་སྐོར་ལ་ཆགས་བསྡད་ཤག་ད་ང་བརྙན་ཐུང་ད་ལྟ་དེ་བཟོ་དགོས་རྒྱུ་མཚན་གཙོ་བོ་དེ་ག་རེ་ཆགས་བསྡད་ཤག་ལབ་པ་ཡིན་ན། ཨ་ནི་ང་སྔོན་མ་ནས་ད་ངེད་ཀྱི་རོགས་པ་དང་ད་དེ་ལ་ཅོ་ཅོ་དང་ཨ་ཅག་ཁོང་ཚོ་ཡོད་ར། ཨ་ནི་ད་ནང་བཞིན་གྱི་ངེད་ཀྱི་སྤུན་ཀྱག་དང་ཨ་མ་ལགས་ཁོང་ཚོ་གིས་ཨ་ནི་མང་པོ་དཔེ་ལབ་སོང་ར། ད་ཁྱོད་རང་དེ་ལ་ཨེ་འདྲ་འདྲ་བོ་བརྙན་ཐུང་བཟོ་ཡ་མེད་ཡག་པོ་ཡོད་རེད་འགྲོ། ཁ་ཅིག་ན་ན་ཨ་ནི་ང་ཚོ་ཕྱི་རྒྱལ་ཁག་ཏུ་ལ་ནི་སློབ་ཡོན་རག་ནས་འགྲོ་རྒྱུ་སློབ་མ་དེ་ཚོ་གིས་ཨ་ནི་ཁོ་རང་གི་ཨ་ནི་འཚོ་བ་དང་ཉམས་མྱོང་དང་ཨ་ནི་འོ་དེ་སློབ་ཡོན་དེ་ཆེད་དུ་ཨ་ནི་ག་རེ་ག་རེ་བྱས་ཡིན་མེད་དང་པྲོ་སེ་སི་དང་གང་ཚ་ཨ་ནི་ཁོ་ཚོ་བཤད་དུས་ཙམ་པ་ལ་ཨ་ནི་ད་མ་འོངས་པ་སློབ་ཕྲུག་ཆེད་དུ་ཨ་ནི་ཕན་ཐོགས་ཀྱི་རེད་ལབ་ཡོད་ར། ཨ་ནི་ད་ང་ཇ་པན་ལ་ཡོད་དུས་ཙམ་པ་ཇ་པན་ནས་ད་ད་ལྟ་བར་དུ་ཨེ་འདྲ་འདྲ་བོ་བརྙན་ཐུང་འདྲ་བོ་བཟོས་མེད་དུས་ཙམ་པ་ཨ་ནི་ཁྱེད་རང་བཟོས་ན་ཡག་པོ་རེད་འགྲོ་ལབ་སོང་ར། སྔོན་མ་ནས་ཨ་ནི་མི་གང་བྱུང་མང་བྱུང་ལབ་དུས་ཙམ་པ་ཨ་ནི་ད་ལོ་ད་ལྟ་ཉེ་ཆར་ཉི་མ་10་15་སྔོན་ལ་ཨ་ནི་ཤེས་རིག་གི་ད་ལྟ་ང་ཚོའི་སློབ་ཡོན་འདི་ག་ཅིག་ཨ་ནི་གསལ་བསྒྲགས་བྱེད་དུས་ཙམ་པ་ད་ངེད་ཀྱིས་ཨ་ནི་ད་བཟོས་བཞག་དགོས་འགྲོ་བསམ་སོང་། ཨ་ནི་འོ་བྱས་ཙང་ཨ་ནི་ད་ལྟ་ད་བརྙན་ཐུང་འདི་བཟོས་བསྡད་ཡོད་ར། ད་ད་ལྟ་བརྙན་ཐུང་འདི་ཨ་ནི་ད་ད་རིང་རང་བཟོས་ནས་དགོང་དག་མ་བླུགས་ན་ཨ་ནི་ག་ཡིན་ན་ཨ་ནི་ད་ལྟ་ང་ཚོ་སློབ་ཡོན་གྱི་ཨ་ནི་ཌེཌ་ལའིན་དེ་ཨ་ནི་ཕྱི་ཟླ་6་པའི་ཨ་ནི་ཚེས་21་བར་དུ་རེད་འདུག་ར། ཨ་ནི་འོ་བྱས་ཙང་ཨ་ནི་གལ་སྲིད་ཨ་ནི་བརྙན་ཐུང་དེ་ཨ་ནི་གཟིགས་མཁན་སུ་ཡིན་པ་ཡིན་ན་ཨ་ནི་གང་མང་མང་ཨ་ནི་དེ་ཤེར་བྱེད་རོགས་བྱེད་ལབ་ཡ་ཡིན་ར། ཨ་ནི་མང་པོ་ལ་ད་ཕན་གྱི་རེད་བསམ་གྱི་འདུག་ད་སློབ་ཕྲུག་ཕྲུ་གུ་གཞན་པ་ཨ་ནི་ད་ཇ་པན་ལ་ཨ་ནི་སློབ་སྦྱོང་བྱེད་མཁན་འགྲོ་རྒྱུ་དེ་ཚོ་ཡིན་པ་ཡིན་ན་ཨ་ནི་ཕན་གྱི་རེད་བསམ་གྱི་འདུག་བྱས་ཙང་ད་ངེད་ཀྱིས་ད་ལྟ་འདི་ན་ནོཊ་བྲིས་ནས་བཞག་ཡོད་ར། ཨ་ནི་ག་རེ་ག་རེ་ཨ་ནི་བཤད་འོ་མེད་འདྲ་བང་རིམ་བྱས་ནས་ཨ་ནི་འོ་དེ་བརྒྱུད་ནས་བཤད་ཡ་ཡིན། ད་དང་པོ་དེ་ལ་ད་ཞེ་དྲག་ཞེ་དྲག་མནར་མ་དགོས་ནས་ཨ་ནི་འགོ་བཙུགས་བཞག་ར། དང་པོ་དེ་ག་རེ་ཆགས་བསྡད་ལབ་པ་ཡིན་ན་ཨ་ནི་ད་ད་ལྟ་སི་ཀོ་ལར་ཤིབ་དེ་ག་རེ་རེད། ཨ་ནི་ད་ལྟ་སི་ཀོ་ལར་ཤིབ་དེ་མིང་ལ་ཨ་ནི་ཅི་པ་སི་ཀོ་ལར་ཤིབ་ལབ་ནས་ཨ་ནི་གལ་སྲིད་སོ་སོ་གི་ཁྱེད་རང་ཚོ་གི་ཨ་ནི་དྲ་རྒྱ་ནང་ལོགས་ཤེས་རིག་གི་ཝེབ་སའིཊ་ནང་ལོགས་ལ་ཨ་ནི་འཚོལ་བ་ཡིན་ན་ཅི་པ་སི་ཀོ་ལར་ཤིབ། CHIBA ལབ་ནས་ཅི་པ་ལབ་ནས་ཨ་ནི་སི་ཀོ་ལར་ཤིབ་བྲིས་པ་ཡིན་ན་ཨ་ནི་ཁོ་ཐོན་ལེ་ར། ཨ་ནི་ང་ཚོ་སློབ་གྲྭ་དེ་མིང་ལ་ཨ་ནི་CIT Chiba Institute of Technology བྱས། ད་ཉེ་ཆར་འགྱུར་བ་བཏང་ནས་ཨ་ནི་ཅི་པ་ཊེག་ཆགས་བསྡད་ར། ཨ་ནི་འོ་དེ་སློབ་ཡོན་དེ་ཨ་ནི་ལོ་ལྟར་རེ་བཞིན་ཨ་ནི་བོད་གཞུང་ནས་ཨ་ནི་སློབ་མ་གསུམ་ལ་ཨ་ནི་གོ་སྐབས་ཡོད་རེད། ཨ་ནི་དེ་སློབ་ཡོན་དེ་སློབ་མ་གསུམ་གྱི་ས་མིག་ཡོད་དུས་ཙམ་པ་ལ་ད་འདིའི་ནང་ལོགས་ལ་ཨ་ནི་སློབ་ཡོན་དེ་ཐོབ་ན་ཨ་ནི་ག་རེ་སྦྱང་ཡ་རེད་ལབ་ཞུ་ར་ཡི་གེ་ཨ་ནི་ཕིལ་ཌི་ག་རེ་ག་ལ་སློབ་ཡོན་དེ་ག་རེ་ཆེད་དུ་རེད་ལབ་པ་ཡིན་ན་ཨ་ནི་ང་ཚོའི་གི་ཨ་ནི་འདི་ཆེད་དུ་མེ་ནེཇ་མེན་ཊི་དང་ཨ་ནི་ང་ཚོ་གཉིས་པ་ཀམ་པིའུ་ཊར་སའེན་སི་ཆེད་དུ། མེ་ནེཇ་མེན་ཊི་དང་ཀམ་པིའུ་ཊར་སའེན་སི་ཆེད་དུ་ཨ་ནི་འདི་སློབ་ཡོན་འདི་རེད་རོ། ཨ་ནི་འདི་སློབ་ཡོན་འདི་ཨ་ནི་སུའི་ཆེད་དུ་རེད་ལབ་པ་ཡིན་ན་ཨ་ནི་མ་སི་ཊར་སི་བྱེད་མཁན་ཡིན་པ་ཡིན་ན། མ་སི་ཊར་སི་བྱེད་མཁན་སློབ་ཕྲུག་ཆེད་དུ་ཨ་ནི་འདི་སློབ་ཡོན་འདི་རེད། ཨ་ནི་ཕིལ་ཌི་འདི་ག་རེ་རེད་ལབ་པ་ཡིན་ན་ཨ་ནི་མེ་ནེཇ་མེན་ཊི་དང་ཀམ་པིའུ་ཊར་སའེན་སི། ད་འོ་འདི་བྱས། ད་གལ་སྲིད་སོ་སོ་གི་དབྱིངས་འདི་ཀམ་པིའུ་ཊར་སའེན་སི་དང་མེ་ནེཇ་མེན་ཊི་ག་ཡོད་ཨ་ནི་ཇ་པན་ལ་ཨ་ནི་སློབ་སྦྱོང་བྱེད་འདོད་ཡོད་པ་ཡིན་ན་ཨ་ནི་ད་ལྟ་འདི་སི་ཀོ་ལར་ཤིབ་དེ་ཨ་ནི་ཁྱེད་རང་ཚོ་ཆེད་དུ་ཨ་ནི་རྩེ་གྲ་ཆགས་བསྡད་ཡོད་རེད། ད་འདི་སི་ཀོ་ལར་ཤིབ་དེ་དང་པོ་ཉིད་ལ་ཨེབ་ལའི་བྱེད་ཡ་ལ་ཆ་རྐྱེན་ག་རེ་ག་རེ་ཚང་དགོས་ཡོད་རེད་ལབ་ཞེས་ར། ཨ་ནི་འོ་དེ་སྐོར་ལ་བཤད་པ་ཡིན་ན་ཨ་ནི་ཆ་རྐྱེན་དེ་ག་རེ་ཚང་དགོས་ལབ་པ་ཡིན་ན་ཨ་ནི་ཁྱེད་རང་ལ་དང་པོ་བོད་པ་ཡིན་དགོས་བྱས། ཨ་ནི་བོད་པ་དེ་ཨ་ནི་ཡིན་དགོས་ཀྱི་ཨ་ནི་དང་ཤོས་དེ་ལ་ཨ་ནི་སོ་སོ་གི་ཨ་ནི་གྷི་རིན་བུག་ཨ་ནི་ལག་དེབ་ལྗང་ཁུ་ལབ་ར། ཨ་ནི་ལག་དེབ་ལྗང་ཁུ་དེ་ཡོད་པ་བྱས། ཨ་ནི་དེ་བས་ནས་ཨ་ནི་ད་ད་ལྟ་ངེད་ཀྱིས་བཤད་ཡ་གང་ཚ་ཨ་ནི་ད་ད་ལོ་ད་ད་ལྟ་ངེད་རྗེས་མ་ལོ་སླེབས་མཁན་སློབ་ཕྲུག་ཨ་ནི་ད་ལོ་ཨེབ་ལའི་བྱེད་མཁན་གྱི་ཨ་ནི་དེ་བྱས་ནས་ཨིན་སི་ཊྲག་ཤན་ཁོ་ཚོ་གི་ཤེས་རིག་ངོས་ནས་ག་རེ་སྤྲད་ཡོད་ན་ཨ་ནི་འོ་དེ་གཞི་བཟུང་གིས་ཨ་ནི་ངེད་ཀྱིས་ད་ལྟ་བཤད་ཡ་ར། ཨ་ནི་གྷི་རིན་བུག་དེ་བྱས། གྷི་རིན་བུག་དེ་ཨ་ནི་ད་ལོ་གི་ཕྱི་ཟླ་3་པ་བར་དུ་ཨ་ནི་དངུལ་སྤྲད་ཚར་རྒྱུ་བྱས། ཨ་ནི་གཉིས་པ་དེ་ཨ་ནི་སོ་སོ་གི་བེ་ཆི་ལར་བྱེད་དུས་ཙམ་པ་བེ་ཆི་ལར་ནང་ལོགས་ལ་ཨ་ནི་50%། 50%་ལོན་ཡོད་བྱས། 50%་དང་50%་ལས་མང་ང་བྱས། ཨ་ནི་དེ་གཅིག་པུ་མིན་པ་བྱས། ཨ་ནི་ཁྱེད་རང་གྷི་རེ་ཇུ་ཨེཊ་བྱེད་དུས་ཙམ་པ་ཨ་ནི་གྷི་རེ་ཇུ་ཨེཊ་བྱེད་རྒྱུ་དེ་ཨ་ནི་ལོ་བེ་ཆི་ལར་རེད། ད་བེ་ཆི་ལར་གྷི་རེ་ཇུ་ཨེཊ་བྱེད་རྒྱུ་དེ་ཡོད་2023་དང་2023་གི་རྗེས་ལ། 2023 24 25 26 གི་ཨ་ནི་ད་ལོ་graduate ཆགས་ཡིན་མ་ཨ་ནི་དེ་ཚོ་ལོ་བཞིའི་ནང་graduate བྱེད་རྒྱུ་གི་སློབ་ཕྲུག་དེ་ཚོ་ལ་ཨ་ནི་དེ་ཨེབ་ལའི་བྱེད་རྒྱུ་གོ་སྐབས་ཡོད་རེད། ཨ་ནི་2021 22 དུ་བ་གི་ཨ་ནི་graduate ཆགས་རྒྱུ་སློབ་ཕྲུག་དེ་ཚོ་ལ་ཨ་ནི་དེ་རྗེས་ཨ་ནི་གོ་སྐབས་དེ་ཡོད་མ་རེད། ཨ་ནི་ད་འདི་དེ་ཉིས་སྟོང་ད་ཨ་ནི་ཚེས་དེ་ག་པ་ལ་ཨ་ནི་གཞི་བཞག་ལབ་པ་ཡིན་ན་ཨ་ནི་ཁྱེད་རང་གི་ཨ་ནི་འདི་ནང་ལོགས་ལ་མཱརཀ་ཤིཊ་ནང་ལོགས་ལ་ཌེ་ཊི་ག་རེ་འཁོད་ཡོད་མེད། ད་ཁྱེད་རང་གི་2022་གི་སྤྱི་ཟླ་ད་10་པ་ 11 12་དུ་བ་ལ་ཨ་ནི་ཁྱེད་རང་གྷ་རེ་ཇུ་ཨེཊ་ཆགས་ད་ར་སློབ་ད་ཀོ་ལེཇ་ཁ་ཤས་ཡིན་འདྲ་ཡོད་ར། ཡིན་ནའི་ཁྱེད་རང་གི་མཱརཀ་ཤིཊ་ནང་ལོགས་ལ་2023་གི་སྤྱི་ཟླ་དང་པོ་འགྲོ་འཁོད་ཡོད་ན་ཨ་ནི་ཁྱེད་རང་ཨེ་ལི་ཇི་བལ་རེད་ལབ་ར། ག་ན་ན་མཱརཀ་ཤིཊ་གི་གཞི་བཟུང་འགྲོ་ཡོད་དུས་ཙམ་པ་ལ། ཨ་ནི་ད་ག་ནང་བཞིན་ད་ག་རེ་དགོས་ལབ་ན་འདི་རྗེས་ལ་ཡིག་ཆ་ག་རེ་དགོས་ལབ་ན་ཨའི་སི་ལག་དེབ་སེར་པོ། ཨའི་སི་བྱས་ཨ་ནི་ཨའི་སི་འདི་ཁྱོད་རང་ལ་ཝེ་ལི་ཌི་ཊི་ཡོད་རྒྱུ་ཨ་ནི་ཤི་མེད་རྒྱུ་བྱས། ཨ་ནི་གལ་སྲིད་རི་ནིའུ་བྱས་ཡོད་པ་ཡིན་ན་རི་ནིའུ་བྱེད་རྒྱུ་བ་ཅིག་རི་སིབ་འདི་བྱས། ཨ་ནི་སྤྱི་ཟླ་12་བར་དུ་ལ་ཨ་ནི་རི་ནིའུ་བྱས་ཚར་ཡ་དགོས་ཅེས་ཨ་ནི་དུས་ཡུན་འགྲོ་ཞིག་དགོས་འདུག་ཨ་ནི་འདི་རྗེས་ལ་ཨར་སི་བྱས། ཨ་ནི་ད་ཡིག་ཆ་འོ་དེ་འདྲ་ཞིག་ཚང་ཡོད་པ་ཡིན་ན་ཨ་ནི་ཁྱེད་རང་ཨེབ་ལའི་བྱེད་ཆོག་ཡོད་འདུག་ར། ད་གལ་སྲིད་ད་ཁྱེད་རང་གི་ཡིག་ཆ་གང་ཚ་ཚང་ཡོད་བྱས་ཁྱེད་རང་གི་ཨ་ནི་དེ་ལ་ག་རེ་ཨེབ་ལའི་བྱེད་ཀྱི་འདོད་པ་ཡོད་པ་ཡིན་ན་ཨ་ནི་ཁྱེད་རང་ག་རེ་སྤྲད་དགོས་རེད་ལ་སབ་མིཊ་ག་རེ་བྱེད་དགོས་རེད། ད་འདི་ཡིག་ཆ་དེ་ཚོ་ད་སབ་མིཊ་བྱས་ཡིན་པ་བྱས་འདིའི་སྒང་ལ་ག་རེ་སྤྲད་དགོས་ལབ་པ་ཡིན་ན་ཨ་ནི་ཁྱེད་རང་ལ་ཁྱེད་རང་གི་རེ་ཛུ་མེ། རེ་ཛུ་མེ་གཅིག་བྱས། གཉིས་པ་དེ་ཨ་ནི་ཁྱེད་རང་གི་passport size photo། Passport size photo ཨ་ནི་ཨབ་ཌེ་ཊི་བྱེད་རྒྱུ་ཞིག་སྤྲད་པ་རེད། ད་ཡང་སྔོན་མ་གི་པར་མེད་པ་བྱས་ཨ་ནི་ཁྱེད་རང་གི་ལེ་ཊེ་སི་པར་བྱས། ཨ་ནི་དེའི་རྗེས་ལ་ཨ་ནི་རྩོམ་གཅིག་རྩོམ་ཨེ་སེ་ཨ་ནི་ག་རེ་སྐོར་ལ་ཡོད་ལབ་ན་ཨ་ནི་ཁྱེད་རང་ཨ་ནི་སློབ་ཡོན་འདི་ག་བྱས་ནས་ཨེབ་ལའི་བྱེད་ཡོད་ལ། Why you are applying for, why are you applying for this scholarship ལབ་ཞིག་བྱས། ཨ་ནི་གསུམ་པ་དེ་ག་རེ་དགོས་ལབ་པ་ཡིན་ན་ཨ་ནི་གལ་སྲིད་ད་སྔོན་མ་ང་ཚོ་འགྲོ་དུས་ཚོད་ཆ་བཞག་པ་ཡིན་ན་ག་རེ་དགོས་ལབ་ན་སོ་སོ་གི་ཨ་ནི་དེ་ག་རེ་བེ་ཆི་ལར་གི་ཀོ་ལེཇ་ནས་ཨ་ནི་པྲོ་ཕེ་སར་འགྲམ་ནས་རི་ཀོ་མེན་ཌེ་ཤན་ལེ་ཊར་དགོས་རེད་རོ། ཡིན་ནའི་ད་ད་ལོ་འགྲོ་ཆ་བཞག་པ་ཡིན་ན་ཨ་ནི་དེ་དམིགས་སུ་བཀར་ནས་འཁོད་མི་འདུག་ཨ་ནི་ད་ལོ་དེའི་ཚབ་ལ་ག་རེ་འཁོད་ཤག་ལབ་པ་ཡིན་ན་ཨ་ནི་No objection certificate ལབ་ནས། No objection certificate གལ་སྲིད་ཁྱེད་རང་ད་ལས་ཀ་བྱེད་ཀྱི་ཡོད་ཡིན་ན་ད་ཁ་ཤས་ཡང་2023 24་དུ་བ་ལ་གྷ་རེ་ཇུ་ཨེཊ་ཆགས་པ་བྱས་ཨ་ནི་འདིའི་རྗེས་ལ་ལོ་གཅིག་གཉིས་ལས་ཀ་བྱེད་ཀྱི་ཡོད་ཡིན་ན་ཨ་ནི་འདི་ཀམ་པ་ནི་འདི་འགྲམ་ནས་No objection certificate ང་ཚོ་ནས་ཨ་ནི་ཨོབ་ཇེག་ཤན་མེད་ལབ་ཡ་གི་ཅིག་ཨ་ནི་སར་ཊི་ཕི་ཀེཊ་ཅིག་དགོས་འདུག་ཨ་ནི་མཉམ་དུ་ལྷན་དུ་ཨ་ནི་ག་རེ་ཁྱེད་རང་ལ་གལ་སྲིད་ཇ་པ་ནིས་སར་ཊི་ཕི་ཀེཊ་ཡོད་པ་ཡིན་ན་ཨ་ནི་འདི་ཨ་ནི་སྤྲད་ན་ཨ་ནི་པ་ལས་པོ་ཡིན་ཊི་ཅིག་ཆགས་བསྡད་ཤག་ད་འོ་དེ་དེ་ཚོ་གང་ཚ་ད་ཁྱེད་རང་གི་ག་རེ་འགྲོ་རེད་ལབ་པ་ཡིན་ན་དང་པོ་དེ་ངེད་ཀྱི་འདི་ལ་ས་eligibility criteria ནང་ལོགས་ལ་ཁྱེད་རང་ཡིག་ཆ་ག་རེ་ག་རེ་ཚང་དགོས་ཡོད་མེད་བྱས། ཨ་ནི་འདིའི་རྗེས་ལ་ཨ་ནི་ཁྱེད་རང་གལ་སྲིད་ཨེབ་ལའི་བྱས་ཡིན་པ་ཡིན་ན་ཨ་ནི་ཁྱེད་རང་ག་རེ་ག་རེ་སྤྲད་དགོས་ཡོད་མེད། མཉམ་དུ་ད་དུང་Form A ལབ་ཅིག་ཤེས་རིག་ག་ཅིག་ད་ཁྱེད་རང་ཝེབ་སའིཊ་ནང་འགྲོ་བ་ཡིན་ན་Form A ལབ་དེ་ར་ར། འོ་དེ་བས་ནས་Form A དེ་བས་ནས་ཕིལ་བྱས་ནས་ཁོང་ཚོ་ལ་ཡ་སབ་མིཊ་བྱེད་དགོས་རེད། ཨ་ནི་Form A དེ་ཕིལ་བྱས་གཅིག་པུ་མེད་པ་བྱས་ཕིལ་བྱས་ཚར་བ་ཡིན་ན་ཨ་ནི་སོ་སོ་དོ་བདག་གི་ཨ་ནི་གཞིས་ཆགས་ཡོད་ར། ད་སེ་ཊལ་མེན་ཊི་ག་པར་ཡིན་ན་ཨ་ནི་ས་གནས་ག་པར་ཡིན་ན་ཨ་ནི་འོ་དེ་གཞིས་ཆགས་ནས་ཨ་ནི་སྐུ་ངོ་འགྲམ་ནས་ཨ་ནི་དེ་ཨ་ཊེ་སི་ཊེ་ཤན་ལེན་ནས་ཨ་ནི་ཡར་ཕུལ་རེད། ཨ་ནི་ད་འདི་དེ་འོ་དེ་འདྲའི་འདྲ་བོ་ཞིག་བྱས། ད་འདིའི་རྗེས་ལ་ག་རེ་ཆགས་བསྡད་ཤག་ལབ་པ་ཡིན་ན་ད་ཁྱེད་རང་གི་ཨེབ་ལའི་བྱེད་ད་ར། ཨེབ་ལའི་བྱེད་པ་ཡིན་ན་ད་ཁོང་ཚོ་གི་ཁ་རའི་ཊེ་རི་ཡ་ལབ་རེད། ད་བརྒྱ་ཆ་ག་འདྲས་རག་རེད་ལ་ག་འདྲས་ཚུད་རེད་ལ་ཞུ་ར། ད་འོ་དེ་ལ་ཨ་ནི་པྲོ་སེ་སི་གཉིས་ཡོད་རེད། པྲོ་སེ་སི་ཨིན་ཊར་བིའུ་གཉིས་ཡོད་རེད། ཨིན་ཊར་བིའུ་ཐེངས་མ་གཉིས། ཨ་ནི་ཨིན་ཊར་བིའུ་དང་པོ་འདི་ལ་ཨ་ནི་བརྒྱ་ཆ་དེ་ག་འདྲས་རེད་ལབ་པ་ཡིན་ན། ད་ཁྱེད་རང་གིས་ཨེབ་ལའི་བྱེད་ད་ར། ཨེབ་ལའི་བྱས་ཚར་བ་ད་ཁོང་ཚོ་གིས་ཨ་ནི་ཨིན་ཊར་བིའུ་ལ་སྐད་བཏང་གི་རེད། ད་ཨིན་ཊར་བིའུ་ད་པྲོ་སེ་སི་དེ་ཚོ་གང་ཚ་ག་ཅིག་ཨ་ནི་ད་ག་ལབ་རེད། སེ་ལེག་ཤན་པུལ་ག་རེ་བྱེད་ལབ་ན་དང་པོ་ཨེབ་ལའི་བྱེད་རྒྱུ་ཚང་མ་གི་ནི་པུལ་ལྔ་བདམས་ཀྱི་རེད། ཨ་ནི་པུལ་ལྔ་བདམས་རྒྱུ་དེ་ཨ་ནི་ག་རེ་བེ་སིས་བྱས་ནས་ཨེབ་ལའི་བྱེད་རེད་ལབ་པ་ཡིན་ན། དང་པོ་དེ་ཨ་ནི་ཁྱེད་རང་གི་ཨ་ནི་ག་རེ་དེ་བེ་ཆི་ལར་བརྒྱ་ཆ། བེ་ཆི་ལར་བརྒྱ་ཆ་ལ་ཁྱོན་བསྡོམས་ནས་བརྒྱ་ཆ་25་ཡོད་རེད། ཨ་ནི་འདིའི་རྗེས་ལ་ཨ་ནི་ག་རེ་ཡོད་ལབ་ན་ཨ་ནི་ཁྱོད་རང་གལ་སྲིད་ཇ་པ་ནིས་སར་ཊི་ཕི་ཀེཊ་ཡོད་པ་ཡིན་ན་ཁྱོད་རང་བརྒྱ་ཆ་25་བྱས། ཨ་ནི་མཐའ་མའི་མཐའ་དོན་དེ་ལ་ཨ་ནི་ཨིན་ཊར་བིའུ་ལ་བརྒྱ་ཆ་50། ད་ཨིན་ཊར་བིའུ་བརྒྱ་ཆ་50་དེ་ད་ཨིན་ཊར་བིའུ་བྱེད་དུས་ཙམ་པ་ལ་ཨ་ནི་ཁྱེད་རང་གིས་ཨ་ནི་སོ་སོའི་བཤད་སྟངས་རེད། ཨ་ནི་ཁོང་ཚོའི་ཨིན་ཊར་བིའུ་ཝར་དེ་ཚོ་གིས་ཨ་ནི་ཁྱེད་རང་ལ་བརྒྱ་ཆ་སྤྲད་རེད་ར། ཨ་ནི་གཞན་པ་འདི་འདྲ་བོ་ཡིན་པ་ཡིན་ན་ཨ་ནི་ག་རེ། བེ་ཆི་ལར་བརྒྱ་ཆ་གི་ཨ་ནི་ཁྱོད་རང་ལ་མཱརཀ་སི་25་ནས་ག་འདྲས་རག་ལབ་ན་ད་ངས་དེ་ལ་སའིཌ་ལ་ཨིན་ཊར་ཆེན་ཇ་བཞག་བཞག་ར། ཨ་ནི་མཉམ་དུ་དེ་ལ་ཅིག་ ང་དེ་ལེབ་ཊོབ་ལྟ་ཡི་ལྟ་ཡི་ལབ་ཡི་ཡོད། ཨ་ནི་བེ་ཆི་ལར་བརྒྱ་ཆ་དེ་ག་འདྲ་འགྲོ་རེད་ལབ་པ་ཡིན་ན་ཨ་ནི་བརྒྱ་ཆ་ད་50་ད་བརྒལ་དགོས་ཡོད་ལབ་སོང་ཨ་ནི་ནས་50་ནས་59་བར་དུ་ཡིན་པ་ཡིན་ན་བརྒྱ་ཆ་17་བྱས། ཨ་ནི་དེ་རྗེས་ལ་60་ནས་69་བར་དུ་ཡིན་ན་19། ཨ་ནི་དེ་རྗེས་ལ་70་ནས་79་བར་དུ་ཡིན་ན་21། ཨེ་འདྲས་བྱས་ནས་གཉིས་གཉིས་གཉིས་ཀྱི་གེབ་བྱས་ནས་ཨ་ནི་80་ནས་89་23་དང་ཨ་ནི་90་ནས་100་ཐམ་པ་དེའི་དཀྱིལ་མ་ལ་ཡོད་པ་ཡིན་ན་ཨ་ནི་བརྒྱ་ཆ་25་25། འོ་དེ་འདྲ་བྱས་བེ་ཆི་ལར་བརྒྱ་ཆ་འོ་དེ་འདྲ་བྱས། ཨ་ནི་དེའི་རྗེས་ལ་ཨ་ནི་གལ་སྲིད་ད་ཇ་པ་ནིས་སར་ཊི་ཕི་ཀེཊ་ལ་བརྒྱ་ཆ་25་ཡོད་ལབ་ས། ཇ་པ་ནིས་སར་ཊི་ཕི་ཀེཊ་ཡོད་པ་ཙམ་གྱིས་བརྒྱ་ཆ་25་རག་ཡ་ཡོད་ཁྱབ་ཀྱི་རེད་ལབ་མ་རེད། གང་ཇ་པ་ནིས་སར་ཊི་ཕི་ཀེཊ་ལབ་ན་ང་ཚོ་གི་ཨ་ནི་ཇ་པ་ནིས་སར་ཊི་ཕི་ཀེཊ་ཇ་པ་ནིས་ལེ་ཝལ་ལྔ་ཡོད་རེད་ཡོ། N5, N4, N3, N2, N1་ལབ་ནས། ཨ་ནི་གལ་སྲིད་ད་འོ་དེ་ཁྱོད་རང་གི་ད་ཨ་ནི་ཁག་ལོས་ལ་དཔག་ཡོད་རེད། N5་དེ་ལས་སླ་ཤོས་བྱས། ཨ་ནི་N4, N3, N2, N1། གལ་སྲིད་ཁྱོད་རང་ལ་N1་ཡོད་པ་ཡིན་ན་ཨ་ནི་བརྒྱ་ཆ་25་25། N2་ཡོད་པ་ཡིན་ན་25་ནས་20། ཨ་ནི་3་ཡོད་པ་ཡིན་ན་15། 4་ཡོད་པ་ཡིན་ན་10། ཨ་ནི་N5་ཡོད་པ་ཡིན་ན་བརྒྱ་ཆ་5། ད་འོ་དེ་འདྲ་བྱས་ནས་བརྒྱ་ཆ་25་25་བརྒྱ་ཆ་50་ཆགས་ས། ཨ་ནི་མཐའ་མ་དེ་ནི་ཨིན་ཊར་བིའུ་ལ་བརྒྱ་ཆ་50། ད་འོ་དེ་འདྲ་བྱས་ནས་བརྒྱ་ཆ་བགོ་བཤའ་དེ་ཨེ་འདྲ་རྒྱག་ཤ་ཡོད་རེད་ཡོ། ད་མང་པོ་ཅིག་གིས་བསམ་གྱི་ཡོད་ཀྱི་རེད། ད་ང་ར་འདྲ་བོ་ཆ་བཞག་པ་ཡིན་ན་སྔོན་མ་ང་སྔོན་མ་ལོ་དེ་ལ་སླེབས་ར། སྔོན་མ་ལོ་དེ་ལ་སླེབས་དུས་ཙམ་པ་ལ་དེའི་སྔོན་ལ་ལོ་གཉིས་སྔོན་ལ་ང་ཨེབ་ལའི་བྱེད་དགོས་བསམ་སོང་ར། ཡིན་ནའི་ང་འོ་དེ་དུས་ཙམ་པ་ག་བྱས་ནས་ཨེབ་ལའི་བྱས་མེད་ལབ་པ་ཡིན་ན་ང་ར་བསམ་ནང་ག་རེ་དྲན་སོང་ལབ་ན། ང་ལ་ནི་ཇ་པ་ནིས་སར་ཊི་ཕི་ཀེཊ་མེད། ད་ཇ་པ་ནིས་སར་ཊི་ཕི་ཀེཊ་མེད་དུས་ཙམ་པ་མི་གཞན་པ་དེ་ཚོ་ལ་ཇ་པ་ནིས་སར་ཊི་ཕི་ཀེཊ་ཡོད་ཀྱི་རེད། ཁོ་ཚོ་ཡང་ཨེབ་ལའི་བྱས་པ་ན་ད་ང་ལ་ཅན་སི་ཉུང་ཉུང་ཡོད་རེད་ཨེ་འདྲ་འདྲ་བོ་བསམ་སོང་ར། ཨ་ནི་འོ་དེ་འདྲ་ཁྱོད་སོ་སོ་ངོས་ནས་རྩ་བ་ཉིད་ནས་མ་བསམ་རོགས་བྱེད་ལབ་ཡ་ཡོད། སོ་སོ་ངོས་ནས་ཨ་ནི་མི་གཞན་པ་ལ་ཇ་པ་ནིས་སར་ཊི་ཕི་ཀེཊ་ཡོད་ན་ཡང་ཡོད། ཁོ་ཚོ་despite that་ཁྱོད་རང་གིས་ཨ་ནི་ད་ལྟ་ཨ་ནི་སོ་སོ་ད་ལྟ་ཇ་པ་ནིས་སར་ཊི་ཕི་ཀེཊ་མེད་ལབ་ནས་སེམས་ཤུགས་ཆག་ནས་ཨེབ་ལའི་མ་བྱས་པ་ལས་ད་ཨེབ་ལའི་བྱས་ན་ཡག་གི་རེད་བསམ་གྱི་འདུག་གང་ཡིན་ལབ་པ་ན་ཁྱོད་རང་ཨེབ་ལའི་བྱས་པ་ཡིན་ན་ཁྱོད་རང་ག་རེ་ཧ་གོ་ཚུད་སྲིད་པ་ར། ཨ་ནི་མ་ཚུད་ན་ཡང་ཁྱོད་རང་ལ་ག་རེ་རག་རེད། ཨ་ནི་ཨེགས་པི་རི་ཡན་སི་ཅིག་རག་ར། ད་འོ་དེ་ང་རང་སྔོན་མ་འགྱོད་པ་སྐྱེས་སོང་ར། ཨ་ནི་འོ་དེ་ངས་འགྱོད་པ་སྐྱེས་ནས་ཨ་ནི་ཁྱེད་རང་ཚོ་ལ་ཨ་ནི་བསླབ་བྱ་ག་རེ་རྒྱག་པ་ཡིན་ན་ཨ་ནི་ཨེབ་ལའི་མ་བྱས་པ་ལས་ད་ཨ་ནི་ཨེབ་ལའི་བྱས་ན་ཡག་གི་རེད་བསམ་གྱི་འདུག་རྗེས་ལ་འགྱོད་པ་སྐྱེ་བ་ལས་ད་ད་ལྟ་ཨེབ་ལའི་བྱས་ཨ་ནི་རྗེས་ལ་འགྱོད་པ་མ་སྐྱེ་ཆགས་ན་ཨ་ནི་ཡག་གི་རེད་བསམ་གྱི་འདུག་ཨ་ནི་གལ་སྲིད་འོ་དེ་འདྲ་འདྲ་བོ་ཞིག་རེད། ཨ་ནི་ད་འོ་དེ་བྱས་JLPT་འོ་དེ་བྱས་ད་JLPT་ག་ཅིག་ད་ལྟ་ཇ་པ་ནིས་སར་ཊི་ཕི་ཀེཊ་ག་ཅིག་སིས་ཊེམ་ཅིག་འདུག་འོ་དེ་ད་ལོ་ནས་གསར་པ་བཟོས་ཤག་གང་ཡིན་ལབ་ན་ང་ཚོ་སྐབས་སུ་ཡིན་པ་ཡིན་ན་ཨ་ནི་ཨིན་ཊར་བིའུ་ལ་བརྒྱ་ཆ་80་བྱས། ཨ་ནི་དེའི་རྗེས་ལ་ཨེ་ཀ་ཌེ་མིག་ལ་བརྒྱ་ཆ་15་བྱས། ཨ་ནི་ཇ་པ་ནིས་སར་ཊི་ཕི་ཀེཊ་ལ་བརྒྱ་ཆ་5་ཡོད་རེད་ཡོ། ད་ད་ལོ་ནས་འགྱུར་བ་བཏང་དགོས་རྒྱུ་མཚན་དེ་ག་རེ་རེད་བསམ་གྱི་འདུག་ལབ་པ་ཡིན་ན་ད་ངེད་ཀྱི་ང་རང་བསམ་ཚུལ་ད་ཨ་ནི་ང་ཚོ་འདྲ་བོ་ཆ་བཞག་པ་ཡིན་ན་ད་དེ་ལ་སླེབས་ནས་སླེབས་པ་དང་ང་ཚོ་ཇ་པ་ནིས་ཤེས་ཀྱི་ཡོད་མ་རེད་བ། ཨ་ནི་ཤེས་ཀྱི་མེད་དུས་ཙམ་པ་ལ་ང་ཚོ་གིས་ཨ་ནི་ད་དེ་ལ་ཨེ་ཌེབ་བྱེད་ཡ་དང་ཨ་ནི་ད་དེ་ལ་སྤུ་གུ་མཉམ་དུ་ཕར་ཚུར་འབྲེལ་བ་བྱེད་ཡ་དང་ད་ང་ཚོ་ལོ་གཅིག་ལོ་གཉིས་ཚར་ནས་ང་ཚོ་ལས་ཀ་བྱེད་དགོས་ར། ལས་ཀ་བྱེད་ག་འགྲོ་དུས་ཙམ་པ་ལ་དཀའ་ངལ་མ་འཕྲད་ཆེད་དུ་ཁོང་ཚོ་གིས་ཨ་ནི་ཀྲའི་ཊེ་རི་ཡ་དེ་བཟོས་རེད་བསམ་གྱི་འདུག་ར། ཨ་ནི་འོ་བྱས་ཙང་ཨ་ནི་ཁྱེད་རང་ཚོ་ཡིས་ཨ་ནི་ཨེབ་ལའི་བྱེད་དུས་ཙམ་པ་ཨ་ནི་རྒྱ་གར་ནས་ཨེབ་ལའི་བྱེད་དུས་ཙམ་པ་ལ་ཨ་ནི་ཇ་པ་ནིས་དེ་ཨ་ནི་སྦྱངས་ན་ཡག་པོ་རེད་བསམ་གྱི་འདུག་ཨ་ནི་དེ་ལ་གལ་སྲིད་སྔོན་ནས་སླེབས་ཡ་གི་འཆར་གཞི་ཡོད་པ་ཡིན་ན་ཨ་ནི་མཉམ་དུ་ཨ་ནི་ཁྱེད་རང་ཨིན་ཊར་བིའུ་དང་ཨ་ནི་སེ་ལེག་ཤན་པྲོ་སེ་སི་ལ་ཁྱེད་རང་པ་ལ་སི་པོ་ཡིན་ཊི་ཆགས་བསྡད་འདུག་ཨ་ནི་ད་འདིའི་རྗེས་ལ་ག་རེ་ལབ། ད་འདིའི་རྗེས་ལ་ག་རེ་ཆགས་བསྡད་ཤག་ལབ་ན་ད་འདི་ཚོ་གང་ཚ་ཨ་ནི་བརྒྱ་ཆ་ག་འདྲས་རག་ཡོད་མེད་དང་ཨ་ནི་ཁྱེད་རང་ལ་ཆ་རྐྱེན་ག་རེ་ཚང་དགོས་ཡོད་མེད་དང་ཨེ་འདྲའི་སྐོར་ལ་རེད་ལ། ཨ་ནི་ད་ཡང་ཁ་ཤས་ཀྱིས་དྲན་སྲིད་རེད། ད་ཨིན་ཊར་བིའུ་ལ་ཨ་ནི་དྲི་བ་ག་འདྲས་བསྐུར་གྱི་རེད། ག་འདྲས་བསྐུར་གྱི་ཡོད་ན་འགྲོ་ལ་ནི་ཁ་ཤས་དྲི་བ་བསྐུར་ད་དྲན་སྲིད་ར། ཨིན་ཊར་བིའུ་འགྲོ་དེ་ཡིན་པ་ཡིན་ན་བརྒྱ་ཆ་ག་འདྲས་རག་ཡོད་མེད་ད་ག་རེ་ལ་གཞི་བཞག་ནས་བརྒྱ་ཆ་རག་ཡོད་མེད་འདི་ང་ཚོ་ཧ་གོ་ཡི་མེད། ཨ་ནི་འདི་དེ་ཨ་ནི་ང་ཚོ་ཨིན་ཊར་བིའུ་སུས་བསྐུར་གྱི་ཡོད་ན་ཨ་ནི་ཁོ་རང་གིས་ཨ་ནི་ཨིན་ཊར་བིའུ་བསྐུར་དུས་ཙམ་པ་ལ་ལན་ག་འདྲས་རྒྱག་ཡི་འདུག་འོ་དེ་ལ་དཔག་ཨ་ནི་བརྒྱ་ཆ་སྤྲད་ཡི་རེད། ཨ་ནི་ལོ་ལྟར་རེ་བཞིན་ཨ་ནི་ཨིན་ཊར་བིའུ་བསྐུར་མཁན་དེ་ཨ་ནི་འགྱུར་བ་ཐེབས་ཀྱི་ཡོད་དུས་ཙམ་པ་ལ་ཨ་ནི་ད་ལོ་གི་ཨ་ནི་དྲི་བ་དེ་ཨ་ནི་རྗེས་མ་ལོ་ཨ་ནི་གཅིག་པ་གཅིག་རྐྱང་གི་སླེབས་ཡ་ལ་ཨ་ནི་དེ་ག་རེ་ཅན་སི་ལབ་ན་ཨ་ནི་ཡོད་རེད་བསམ་གྱི་མི་འདུག་ཨ་ནི་འདི་ག་ལ་ང་ཚོ་འདྲ་བོ་ཡིན་པ་ཡིན་ན་ཨ་ནི་ཨིན་ཊར་བིའུ་བྱེད་དུས་ཙམ་པ་ལ་ཨ་ནི་མི་ལ་དཔག་པའི་དྲི་བ་ལོགས་ཀ་ལོགས་ཀ་སླེབས་ཤག་ད་ང་འདྲ་བོ་ཡིན་པ་ཡིན་ན་ང་ལ་དྲི་བ་ཨེ་འདྲ་ད་ཁ་ཤས་སླེབས་པ་ཡིན་ན་ཨ་ནི་གཅིག་པ་གཅིག་རྐྱང་ཨ་ནི་ཡོད་སའི་ད་བན་དེ་ཚེ་རིང་ལ་ཡ་སླེབས་ཡོད་རེད་ལབ་པ་ཡིན་ན་སླེབས་ཡོད་མ་རེད། ག་ནང་ཁོ་གཉིས་ལ་དྲི་བ་གཞན་པ་སླེབས་ཡོད་རེད། ད་འོ་དེ་དྲི་བ་དེ་མང་ཆེ་ག་རེ་ལ་རག་ལས་དེ་བསམ་གྱི་འདུག་ལབ་པ་ཡིན་ན་ཨ་ནི་ཁྱེད་རང་གིས་ཨ་ནི་ང་ཇ་པན་ལ་ག་ཅི་ནས་འགྲོ་འདོད་འདུག་ལབ་ནས་ད་འོ་དེ་ essay ཞིག་བྲིས་ཡོད་ར། essay འདི་དང་པ་ལ་སི་ཨ་ནི་ཁྱེད་རང་གི་ག་རེ་རེ་ཛུ་མེ་སྤྲད་ཡོད་ར། འོ་དེ་གཞི་བཟུང་ལ་དྲི་བ་བསྐུར་གྱི་རེད་བསམ་གྱི་འདུག་ཡིན་ནའི་ད་ངས་ད་ཐག་བཅད་ནས་ཡང་ངས་ད་ག་རང་བསྐུར་གྱི་རེད་ལབ་ཡ་མེད། ད་ཡང་ང་རང་གི་བསམ་ཚུལ་ད་ཨ་ནི། གཉིས་པ་དེ་ཨིན་ཊར་བིའུ་བྱེད་དུས་ཙམ་པ་ལ་ཁྱེད་རང་ལ་ཨ་ནི་བོད་སྐད་དང་དབྱིན་སྐད་གཉིས་ཀ་ནང་དྲི་བ་བསྐུར་གྱི་རེད། ད་གལ་སྲིད་ཨིན་ཊར་བིའུ་བྱེད་མཁན་དེ་ཡིན་པ་ཡིན་ན་ཁྱེད་རང་ལ་དབྱིན་སྐད་ནང་དྲི་བ་བསྐུར་བ་ཡིན་ན་ཁྱེད་རང་གི་ལན་ཕར་དབྱིན་ཇི་ནང་རྒྱག་པ་རེད། གལ་སྲིད་བོད་སྐད་ནང་ཚུར་དྲི་བ་བསྐུར་གྱི་ཡོད་དུས་ཙམ་པ་ལ་ཨ་ནི་ཁྱེད་རང་ཕར་བོད་ནང་དྲི་བ་བོད་སྐད་ནང་དྲི་བ་བོད་སྐད་ནང་ལན་རྒྱག་པ་རེད། འོ་དེ་འདྲ་བྱས་ཨ་ནི་ཨིན་ཊར་བིའུ་དེ་ཨ་ནི་གཅིག་ད་ནོར་མལ་དྲི་བ་བསྐུར་དགོས་རེད། ཨ་ནི་གཅིག་དེ་ཨ་ནི་ཨེ་ཀ་ཌེ་མིག་སྐོར་ལ་ཨ་ནི་སོ་སོ་གི་ཨ་ནི་སློབ་ཚན་དང་ཨེ་འདྲ་སྐོར་ལ་གཅིག་ཨེ་ཀ་ཌེ་མིག་བྱས་ཨ་ནི་གཅིག་ཨ་ནི་ནམ་རྒྱུན་སྤྱི་བཏང་གི་ཨ་ནི་དྲི་བ་འདྲ་ལས་རེད་ར། ད་ཨེ་འདྲ་འདྲ་ཆགས་བསྡད་ཤག་ད། ད་ལྟ་སེ་ལེག་ཤན་ངས་ད་གིན་བརྒྱ་ཆ་མང་པོ་ཞིག་ལབ་ས་བརྒྱ་ཆ་25་25་50་འདྲ་ཞིག་ལབ་ས། འོ་དེ་ཨ་ནི་གང་ཚ་ད་སྤུ་གུ་དེ་ཚོ་ཨིན་ཊར་བིའུ་ལན་བརྒྱ་ཆ་སྤྲད་ཨ་ནི་དེ་ཚོ་གང་བརྒྱ་ཆ་གང་ཚ་སྤྲད་ནས་ཨ་ནི་ད་ཨིན་ཊར་བིའུ་དེ་བྱེད་སྤྱི་ཟླ་བདུན་པ་ནང་བདུན་པ་གི་སི་ཊར་ཊིང་འདྲ་བོ་ཅིག་ལ་བྱེད་ཀྱི་རེད། འོ་དེ་ཨ་ནི་ཨིན་ཊར་བིའུ་བྱས་ཚར་བ་ད་ཨ་ནི་ཉི་མ་གཅིག་ཡང་མིན་ན་ད་རིང་ཨིན་ཊར་བིའུ་བྱས་པའི་དགོང་དག་དེ་ཡང་མིན་ན་སང་ཉིན་དེ་ལ་ཨ་ནི་ལམ་སང་རི་ཛལ་རག་ཨ་ནི་རི་ཛལ་རག་ནས་ཨ་ནི་ང་ཚོ་གི་ཨང་དང་པོ་ལྔ་ཞིག་ཡོད་ར་top five། top five དེ་ཡར་བདམས་སྒྲུག་བྱེད་ཡིར་ཁོང་ཚོ་གིས། top five དེ་ཡར་བདམས་སྒྲུག་བྱས་ནས་ཨ་ནི་ད་top five དེ་ག་འགྲོ་ལབ་ན་next stage། next stage དེ་ག་ལབ་ན་ཨིན་ཊར་བིའུ་གཉིས་པ་དེ། ཨིན་ཊར་བིའུ་གཉིས་པ་དེ་ཨ་ནི་ཕལ་ཆེར་སྤྱི་ཟླ་བརྒྱད་པ་ནང་ཚོགས་ཡོད་བསམ་སོང་། ཨིན་ཊར་བིའུ་གཉིས་པ་དེ་སྤྱི་ཟླ་བརྒྱད་པ་ནང་ཚོགས་དུས་ཙམ་པ་ལ་ཨིན་ཊར་བིའུ་གཉིས་པ་དེ་ག་པ་ནས་དྲི་བ་བསྐུར་གྱི་ལབ་པ་ཡིན་ན་ཨ་ནི་ང་ཚོ་དེ་ཇ་པན་གྱི་ཨ་ནི་ད་ཇ་པན་སློབ་གྲྭ་ཁོ་རང་ནས་དྲི་བ་བསྐུར་གྱི་ཕ། སློབ་གྲྭ་ཁོ་རང་ནས་ཨ་ནི་ཨིན་ཊར་བིའུ་དེ་གོ་སྒྲིག་བྱས་ནས་ཨ་ནི་ཨིན་ཊར་བིའུ་བྱེད། ད་ཨིན་ཊར་བིའུ་དང་པོ་དེ་ང་ཚོ་གང་ཟག་ཨ་ནི་དེ་ག་རེ་scholarship department གི་ཨ་ནི་ཤེས་རིག་ལས་ཁུངས་scholarship department གི་གྲ་སྒྲིག་བྱས་རེད། ཨ་ནི་ཨིན་ཊར་བིའུ་གཉིས་པ་དེ་ང་ཚོ་CIT ནས་གྲ་སྒྲིག་བྱས་CIT རྒན་ལགས་ནས། ད་ཨིན་ཊར་བིའུ་དང་པོ་ལྔ་ཚུད་སོང་ཨ། སྤུ་གུ་ལྔ་ཚུད་དུས་ཙམ་པ་སྤུ་གུ་ལྔ་དེ་ནས་ག་ཅིག་ལབ་པ་ཡིན་ན་ཁོ་ཚོ་ཨིན་ཊར་བིའུ་གཉིས་པ་དེ་མ་བྱེད་སྔོན་ལ་ཁོ་རང་གིས་ད་སློབ་ཚན་བདམས་ཡོད་མ་རེད། ཡང་ན་མེ་ནེཇ་མེན་ཊི་བདམས་ཡོད་རེད། ཡང་ན་ཀམ་པིའུ་ཊར་སའེན་སི་བདམས་ཡོད་རེད། ཨ་ནི་འོ་དེ་བདམས་དུས་ཙམ་པ་ལ་ཁོ་ཚོ་གིས་སྔོན་ནས་ང་ཚོ་ལ་ཨ་ནི་ཌོ་ཀུ་མེན་ཊི་རེ་བསྐུར་གྱི་རེད་ང་ཚོ་ལ། ཨ་ནི་ཌོ་ཀུ་མེན་ཊི་ནང་ལོགས་ལ་ཨ་ནི་སོ་སོ་གི་research field field སོ་སོ་གི་དབྱིངས་ག་རེ་ལ་ཡོད། འོ་དེ་དབྱིངས་ག་རེ་ལ་ཡོད་རྒྱུ་དེ་བདམས་ནས་ཨ་ནི་ཀི་ཝོར་ཌི་དང་འདི་བྲིས་རེད། ཁོང་ཚོ་གི་ཀི་ཝོར་ཌི་གསུམ་བདམས་ནས་འོ་དེ་རི་ལེ་ཊེཌ་སོ་སོ་ག་རེ་ལ་དབྱིངས་ཡོད་འོ་དེ་ག་ཅིག་རི་སར་ཆི་པི་ལན་ཞུ་ར་འོ་དེ་སོ་སོ་གིས་ཁོང་ཚོ་ལ་ཕར་བཏང་དགོས། རི་སར་ཆི་པི་ལན་བྲིས། རི་སར་ཆི་པི་ལན་བྲིས་རྒྱུ་དེ་ཡར་སབ་མིཊ་བྱེད་དགོས་རེད། ཨ་ནི་རི་སར་ཆི་སོ་སོ་གི་རི་སར་ཆི་པི་ལན་བྲིས་རྒྱུ་ལ་དཔག་པའི་ཁོང་ཚོ་གིས་ག་ཅིག་ལབ་ན་དེ་ལ་རི་སར་ཆི་པི་ལན་རག་ཡ་ར་ད་དེ་སློབ་གྲྭ་ལ་ཇ་པན་ལ་རག་དུས་ཙམ་པ་ལ། ཁྱོད་ཀྱི་research field machine learning ཡིན་པ་ཡིན་ན་machine learning གི་ཨ་ནི་related རྒན་ལགས་སུ་འདུག professor ཨ་ནི་ཁྱེད་རང་གི་གལ་སྲིད་research field དེ་management ཡིན་ན་management ནང་ལོགས་ལ་ཨ་ནི་རྒན་ལགས་སུ་འདུག་འོ་དེ་ད་ཁྱོད་རང་interview བྱེད་དུས་ཙམ་པ་ལ་འོ་དེ་ཚོ་རྒན་ལགས་དེ་ཚོ་སླེབས། སོ་སོའི་research plan སྤྲད་རྒྱུ་ག་ཅིག་རྒན་ལགས་དེ་ཚོ་སླེབས། ཨ་ནི་རྒན་ལགས་དེ་ཚོ་གིས་ཨ་ནི་དྲི་བ་དྲིས་ལན་བྱེད། ཨ་ནི་དྲི་བ་དྲིས་ལན་བྱེད་དུས་ཙམ་པ་ད། ཨིན་ཊར་བིའུ་དང་པོ་འདི་ཨོན་ལའིན་རེད། སོ་སོ་རུམ་ནང་བསྡད་སོ་སོ་ས་ཆ་ག་པར་ཡིན་ན་བྱེད་ཡ་རེད། ཨིན་ཊར་བིའུ་གཉིས་པ་འདི་ཨ་ནི་ཡང་ད་ཨོན་ལའིན་རེད། དེ་ལས་ཁྱེད་རང་ཚོ་ག་པར་ལ་འགྲོ་ལབ་པ་ཡིན་ན་ཨ་ནི་རྡ་རམ་ས་ལ་ཨ་ནི་སི་ཀོ་ལར་ཤིབ་ཌི་པཱར་མེན་ཊི་ལ་འགྲོ་རེད། ཨ་ནི་ཕར་ལ་ཨ་ནི་ཨིན་ཊར་བིའུ་བྱེད་དགོས་རེད། ཁོང་ཚོ་གི་གྲ་སྒྲིག་སེ་ཊ་ཨབ་གང་ཚ་ཁོང་ཚོ་ཡིས་བྱེད་ཀྱི་རེད། ཨ་ནི་ཁྱེད་རང་ཕར་འགྲོ་ནས་ཨིན་ཊར་བིའུ་སྤྲད་རེད། མི་རེ་རེ་ལ་སྐར་མ་20་30་20་འགྲོ་ཡོད། 20་15་20་འགྲོ་ན་ཨ་ནི་ཚར་ཡོད། ད་འོ་དེ་འདྲ་འགྲོ་བྱས་སོ་སོ་རི་སར་ཆི་ཕིལ་ཌི་ག་ཨ་ཁོང་ཚོ་གི་མི་ད་ཨིན་ཊར་བིའུ་བྱེད་ར། ད་འདི་མི་ལྔ་དེ་ལ་ཨིན་ཊར་བིའུ་བྱེད་རྒྱུ་དེ་ན་བརྒྱ་ཆ་ག་འདྲས་སྤྲད་ཡོད། ག་རེ་ལ་གཞི་བཞག་ཡོད། ང་ཚོ་དེ་ཧ་གོ་དགོས་མ་རེད། ང་ཚོ་སི་ཀོ་ལར་ཤིབ་ཌི་པཱར་མེན་ཊི་ཡིན་ན་ང་ཚོ་དེ་བོད་གཞུང་ག་ཅིག་སི་ཀོ་ལར་ཤིབ་ཌི་པཱར་མེན་ཊི་ཡིན་པ་ཡིན་ན་ཁོང་ཚོ་བས་ནས་ཨ་ནི་ཁོང་ཚོ་ག་རེ་ལ་གཞི་བཞག་ནས་ཁོང་ཚོ་གི་བརྒྱ་ཆ་སྤྲད་ཡོད་མེད་དེ་ཚོ་ཁོང་ཚོ་ལ་ཨ་ནི་ཁྱེད་ཨའི་ཌི་ཡ་ཡོད་མ་རེད། སྔོན་མ། ང་ཚོ་བྱེད་དུས་ལ་ཨ་ནི་ཁོང་ཚོས་ཨའི་ཌི་ཡ་གང་དགོས་ཤིག་ཡོད་མ་རེད་ལབ་ནས་ཨེ་འདྲ་གསུངས་སོང་ར། ཨ་ནི་འོ་བྱས་ཙང་ཨ་ནི་ཨིན་ཊར་བིའུ་གཉིས་པ་དེ་ལ་ཨ་ནི་ཁོང་ཚང་མ་དེ་སློབ་གྲྭ་ཇ་པན་ནས་རང་ཐག་ཆོད། ཇ་པན་ག་ཅིག་སློབ་གྲྭ་རང་ནས་ཐག་ཆོད་ནས་ཨ་ནི་ཨིན་ཊར་བིའུ་སྤུ་གུ་ལྔ་ནས་ཨ་ནི་སྤུ་གུ་གསུམ་བདམས་ཀྱི་རེད། སྤུ་གུ་གསུམ་དེ་བདམས་ཚར་ནས་ཨ་ནི་མཐའ་མའི་མཐའ་མཇུག་དེ་ལ་སྤུ་གུ་གསུམ་དེ་ཨ་ནི་ད། བདམས་ཚར་ནས་ཨ་ནི་ད་བི་ཛ་ག་ཅིག་པོ་རོ་སེ་སི་ཡིན་པ་ཡིན་ནའི་རེད། ཨེག་ཛིཊ་པར་མིཊ་ཞུ་ཡ་ཡིན་པ་ཡིན་ནའི་རེད། ཨ་ནི་དེ་ག་རེ་ཇ་པན་ནས་COE ཨ་ནི་Certificate of ག་རེ་ཨེ་ལི་ཇི་བི་ལི་ཊི་རེད། འོ་དེ་ཡིན་ན་COE ལབ་ནས་ཨ་ནི་གཅིག་ཡོད་རེད་ཡོ། འོ་དེ་ལེན་ཡན་ལེན་ཡིན་ནའི་རེད། ཚང་མ་ཨ་ནི་ད་འོ་དེ་ནས་གཞི་ནས་འགོ་ཚུགས། ད་འདིའི་བར་གསེང་ལ་ང་ཚོ་ཡི་ཡང་ཏིས་བྱས་ཨ་ནི་ཨེ་འདྲ། ང་ཚོའི་ངོས་ནས་ནི་ག་རེ་བྱེད་ལབ་པ་ཡིན་ན་ང་ཚོ་ད་ད་ལྟ་སི་ཀོ་ལར་ཤིབ་ཌི་པཱར་མེན་ཊི་ཡོད་ར། སི་ཀོ་ལར་ཤིབ་ཌི་པཱར་མེན་ཊི་གིས་ང་ཚོ་ག་རེ་བྱེད་ལབ་ན་སྤུ་གུ་ད་སྤུ་གུ་དང་པོ་ཨེ་པི་ལའི་བྱེད་རྒྱུ་ཚང་མ་གི་ནི་སྤུ་གུ་ལྔ་བདམས་དུས་ཙམ་པ་སྤུ་གུ་ལྔ་དེ་ལ་ཨ་ནི་ དེ་གའི་ཌེན་སི་སྤྲད་དང་ཨ་ནི་རོགས་རམ་བྱེད་ཆེད་དུ་ང་ཚོ་ལ་ཁ་ཅིག་ལབ་ན་ང་ཚོ་དང་ཨ་ནི་སྤུ་གུ་ད་ང་ཚོ་དེ་ལ་སློབ་སྦྱོང་བྱེད་བསྡད་རྒྱུ་སྤུ་གུ་དང་ཨ་ནི་ང་ཚོ་སྤུ་གུ་ལྔ་དེའི་བར་ལ་ཨ་ནི་སི་ཀོ་ལར་ཤིབ་ཌི་པཱརޓ་མེན་ཊི་གི་ངོས་ནས་ཁོང་ཚོ་གི་ཨ་ནི་ཛུམ་མི་ཊིང་འཚོགས་ཡ་གི་གོ་སྐབས་འདྲ་བོ་དང་ཨ་ནི་ཕར་ཚུར་འབྲེལ་བ་བཞག་ཡ་གི་ཨ་ནི་ཝ་ཊི་སི་ཨེབ་འདྲ་བོ་དང་ཨེ་འདྲའི་བརྒྱུད་ནས་ཨ་ནི་ང་ཚོ་ཨ་ནི་སི་ཀོ་ལར་ཤིབ་ཌི་པཱར་ཊི་མེན་ཊི་གིས་ཨ་ནི་སྤུ་གུ་ལྔ་དེ་ལ་རོགས་པ་བྱེད། ཨ་ནི་དེ་དུས་ཙམ་པ་ལ་ང་ཚོ་ཛུམ་མི་ཊིང་འདྲ་བོ་ཚོགས་དུས་ཙམ་པ་སྤུ་གུ་ལྔ་དེ་གལ་སྲིད་དྲི་བ་འདྲ་བོ་ཡོད་པ་ཡིན་ན་ང་ཚོ་ལ་དྲི་བ་བསྐུར། ཨ་ནི་ང་ཚོ་ངོས་ནས་ཁོ་ཚོ་ལ་བསླབ་བྱ་འདྲ་བོ་རྒྱག་ཡ་ཡོད་པ་ཡིན་ན་བསླབ་བྱ་རྒྱག་ཨ་ནི་ཁོ་ཚོ་ཨེ་འདྲ་ཨེ་འདྲ་བྱེད་དགོས་རེད། ཨ་ནི་ཨིན་ཊར་བིའུ་ལ་ཨེ་འདྲ་བྱེད་ན་ཡག་པོ་རེད། ཨ་ནི་ཨེ་འདྲ་ཨེ་འདྲ་འདྲ་བོ་ལབ་ནས་ཨ་ནི་ང་ཚོ་མི་ཊིང་འདྲ་བོ་བྱས་ནས་ཨེ་འདྲ་ཚོགས་རེད། ད་ཨ་ནི་ད་ཕལ་ཆེར་ཨེ་འདྲ་འདྲ་བོ་ཞིག་རེད། ད་ང་ཚོ་ཅིག་དེ་ཇ་པན་ག་ཅིག་སི་ཀོ་ལར་ཤིབ་དེ་ཨ་ནི་ད་བི་ཌི་ཡོ་བྱས་ནས་ཏོག་ཙམ་རིང་པོ་འདྲ་བོ་ཆགས་སོང་ར། ཨ་ནི་ད་ངེད་ཀྱིས་ཕལ་ཆེར་ཚང་མ་འདྲ་བོ་ཤེས་ཡིན་བསམ་གྱི་འདུག་ཨ་ནི་ཕལ་ཆེར་ལས་མེད་བསམ་གྱི་འདུག་ཨ་ནི་གལ་སྲིད་ལས་ཡོད་པ་དང་ཨེ་འདྲ་འདྲ་བོ་ཡིན་པ་ཡིན་ན་ཁྱེད་རང་ཚོ་ཨ་ནི་དོགས་པ་དང་དྲི་བ་ཡོད་པ་འདྲ་བོ་ཡིན་ན་ཨ་ནི་ཁྱེད་རང་དེ་འོག་ལ་ཨ་ནི་མཆན་ནང་ལོགས་ལ་ཨ་ནི་ཚང་མ་དྲི་བ་ག་རེ་ཡོད་པ་ཡིན་ན་ཨ་ནི་དྲི་རོགས་བྱེད། ཨ་ནི་ངེད་ཀྱིས་རྗེས་ལ་ལན་རྒྱག་གི་ཨ་ནི་དེ་ཆོག་ར་འབད་བརྩོན་ཆོག་ར། ཨ་ནི་གཞན་པ་ད་ང་དེ་བི་ཌི་ཡོ་དེ་མཚམས་མ་བཞག་སྔོན་ནས་འགོ་ནས་ཅིག་ཀོན་ཕོམ་ཆོག་ར། གལ་སྲིད་ལྷག་འདོད་མི་འདོད། ཨ་ནི་ཁྱེད་རང་ཚོ་འོང་ད་ལྟ་འདི་ཨེབ་ལའི་བྱས་ཙམ་པ་ཨ་ནི་འདི་ཕོམ་འདི་གང་ཚ་ཡོད་ར། ཁྱེད་རང་ཚོ་ཞིབ་ཚགས་པོ་བྱས་ལྟ་སྙིང་བྲོ་བ་ཡིན་ན་ངའི་འོག་ལ་ཨ་ནི་ལིང་སྤེལ་ནས་སྤྲད་བཞག་ར། ལིང་གལ་སྲིད་ཁྱོད་ཚོ་གི་ལིང་ཌའི་རེག་ཨེག་སེས་བྱས་མེད་ད་བྱས་ཉོབ་འགྲོ་བྱས་པ་ཡིན་ན་ཨ་ནི་ཁྱེད་རང་ཌའི་རེག་སོ་སོ་ངོས་ནས་ཁ་ཐུག་བྱེད་སྙིང་བྲོ་བ་ཡིན་ན་ཨ་ནི་ང་ཚོ་ཤེས་རིག་ག་ཅིག་ཝེབ་སའིཊ་ནང་ལོགས་ལ་ཨ་ནི་Chiba Scholarship་2027ལབ་ནས་བྲིས་པ་ཡིན་ན་ཨ་ནི་ཐོན་ལེ་རེད། ཨ་ནི་འདི་ནང་ལོགས་ལ་ཚང་མ་ཁྱོད་རང་ག་རེ་ག་རེ་བྱེད་འོས་མེད་ག་རེ་ག་རེ་དགོས་མེད་ཨ་ནི་ཞིབ་ཞིབ་རྒྱས་པ་བྱས་ནས་བོད་ཡིག་དང་ཨིན་ཇི་ནང་གཉིས་ཀ་ནང་ཡོད་རེད། ཨ་ནི་འོ་དེ་ཁྱོད་རང་ལྟ་ན་འགྲིག་གི་རེད་བསམ་གྱི་འདུག་ཨ་ནི་ད་གལ་སྲིད་ངའི་བརྙན་ཐུང་འདི་གཟིགས་མཁན་ཡོད་ན་ཨ་ནི་ད་འདི་གང་མང་མང་ཤེར་བྱེད་རོགས་བྱེད། ག་ཡིན་ན་ཨ་ནི་ད་ད་ལྟ་ད་རིང་འདྲ་བོ་ཆ་བཞག་ན་སྤྱི་ཟླ་6པའི་ཚེས་12རེད་ཤག་ད་འདི་ག་ཅིག་ག་རེ་ཨེབ་ལི་ཀེ་ཤན་ག་ཅིག་ཌེཌ་ལའིན་འདི་ག་ཚོད་ཆགས་བསྡད་ཤག་ལབ་ན་ཨ་ནི་སྤྱི་ཟླ་6པའི་གི་ཨ་ནི་ཚེས་21། ཉི་མ་8མ་ཞིག་ལྷག་མི་འདུག 8་9མ་ཞིག་ཨ་ནི་འོ་བྱས་ཙང་ཨ་ནི་གང་མང་མང་འདི་ཨ་ནི་ཤེར་བྱེད་རོགས་བྱེད། ཨ་ནི་གང་མང་མང་ཨ་ནི་ད་སློབ་ད་ངས་ག་རེ་ལབ་བཞག་པ་དང་ག་རེ་ཨ་ནི་ད་ནོ་ལེཇ་ཤེར་བྱེད་བཞག་རྒྱུ་དེ་ཨ་ནི་གང་མང་མང་ཕན་ཐོགས་པའི་རེ་བ་ཡོད། ཨ་ནི་ད་ད་རིང་ད་ག་རང་རེད་བསམ་གྱི་འདུག་ད་ཕལ་ཆེར་ལས་མེད་བསམ་གྱི་འདུག་ཨ་ནི་ཚང་མ་ལོ་ཨ་ནི་སྙིང་ཐག་པ་ནས་ཐུགས་རྗེ་གནང་། ངའི་བརྙན་ཐུང་གཟིགས་པ་ལ། ཨ་ནི་གལ་སྲིད་རྣ་བ་འགྲོ་བ་ཡིན་ན་ང་ལ་ལབ་མེད་ད། ངའི་བརྙན་ཐུང་དེ་ལ་ཨ་ནི་རྣ་བ་འགྲོ་བ་ཡིན་ན་ཨ་ནི་ལའིཀ་ཤེར་སབ་སི་ཀ་རའིབ་གང་མང་མང་བྱེད་རོགས་བྱེད། ཨ་ནི་ཚང་མ་ལོ་ལ་ཨ་ནི་ཉིན་བཟང་།